རྣམ་པ་ཚོ་ཁམས་བཟང་། དེ་ནས་ད་དེ་རིང་ངས་དྲི་བ་ཁ་ཤས་ཤིག་ཞུ་དགོས་བསམ་སོང་། ད་དེའི་དྲི་བ་དེ་ག་རེ་ཟེར་ན། ད་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལ་དེ་ནས་སློབ་གཉེར་གནང་མྱོང་མཁན་དེ་འདྲ་དང་དེ་ནས་མཁྱེན་མཁན་དེ་ཚོ་ཡོད་ན་ངས་དེ་དྲི་བ་ཆུང་ཆུང་ཞིག་དེ་ནས་ཞུ་དགོས་བསམ་སོང་། ད་ནི་ང་ཡི་ལག་པ་ལ་དེ་ལོག་རྟོག་གི་སྙིང་སྟོབས་ཟེར་དེ་ཡོད། དེ་ནས་ཚ་བ་དྭགས་སྨྱུག་གིས་མཛད་པའི་ད། མཛད་པའི་ཟེར་བ་ར། ཁོང་གིས་ད་དོགས་སློང་བྱས་པའི་ད་ནང་ཆོས་ལ་དོགས་སློང་བྱས་པའི་དེ་དེབ་ཅིག་ཆགས་ཀྱི་ཡོད་པ་རེད། དེ་ནི་རྣམ་པ་ཚོ་ཁ་ཤས་ཀློག་མྱོང་ཡོད་ས་རེད། དེ་ནི་ཁ་ཤས་ད་ཀློག་མྱོང་ཡོད་ས་མ་རེད། ད་དེ་ནང་ལ་ངས་ག་རེ་ཞུ་ཡས་ཡིན་ཟེར་ན་ར། ད་ཤོག་གྲངས་དང་པོ་ལ་ཁོ་རང་འདུག་ཨ། ཆོས་མངོན་པའི་ལུགས་ཀྱི་སྣོད་བཅུད་གཉིས་ཀྱི་རྣམ་གཞག་ལ་དཔྱད་པ་ཟེར་སྐབས་སུ་ད་ངས་ལུགས་མ་འདྲ་བ་ཁ་ཤས་ཤིག་འདུག་ར། ད་འདི་ངས་ཁ་ཤས་ངས་གོ་མྱོང་དང་དེ་ནས་དེ་གོ་མ་མྱོང་བ་དེ་ནི་དེ་ག་རེ་ལབ་དགོས་རེད་ད། གཞུང་ཁ་ཤས་ཡོད་ས་འདྲ་བོ་འདུག་ད་འདི་ཚོ་ཁྱེད་རྣམ་པ་མཁྱེན་པ་ཡིན་ན་མཁྱེན་གནང་རོགས་ཞེས་ཞུ་ཡ་ཡིན། ད་འདི་ནང་ག་རེ་གསུངས་ཟེར་ན། སངས་རྒྱས་ཆོས་གཞུང་ནས་བཤད་པའི་འཇིག་རྟེན་སྣོད་བཅུད་གཉིས་ཀྱི་རྣམ་གཞག་ལ་མངོན་པ་གོང་འོག་གི་ལུགས་ཟེར། ད་མངོན་པ་གོང་འོག་དེ་ད་དེ་རེད་བ། ག་རེ་ཟེར་དགོས་རེད། མངོན་པ་ཀུན་བཏུས་དང་ཨ་ནི་མངོན་པ་མཛོད་དེ་ཆགས་ཀྱི་ཡོད་ས་རེད། ཨ་ནི་ས་སྡེ་ལྔ་ཡི་ལུགས་ཟེར་དེ་ཨ་ནི་དེ་ཡིན་ས་རེད། ཕལ་ཆེར་ད་ནི་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ད་ས་སྡེ་ལྔ་ཟེར་རོ། དེ་ཡིན་ས་རེད། ཕལ་ཆེར་ད་དེ་ཡང་ཞེ་དྲག་དེ་ཙམ་གསལ་པོ་རེད་མ་སོང་། འོ་དེ་ཕལ་ཆེར་ད་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ས་སྡེ་ལྔ་ཡི་དེ་ལུགས་དེ་ཡིན་ས་རེད། དེ་ནི་འཇིག་རྟེན་གདགས་པའི་ལུགས་ཟེར་ད་ངས་རྡོག་རྡོག་དེ་རེད། འཇིག་རྟེན་གདགས་པའི་ལུགས་ཟེར་དེ་ག་རེ་རེད། ད་གཞུང་ག་རེ་ནང་ལ་གསལ་ཡོད་རེད། ད་དེ་ག་བ་ལ་ཡོད་རེད་ཟེར་དེ་དེ་གཅིག་དྲི་བ་ར། གཉིས་པ་དེ་དེ་ནི་སངས་རྒྱས་སྨྲ་བྱེད་ཀྱི་ལུགས་ཟེར་གྱི་འདུག་ད་དེ་ག་རེ་རེད། དེ་ཡང་རྣམ་པ་ཚོ་མཁྱེན་གྱི་ཡོད་ན་དེ་འདྲའི་མཁྱེན་གནང་རོགས་བྱེད། དེ་ནས་མཁའ་འགྲོ་རྒྱ་མཚོའི་ལུགས་ཟེར་དེ་ཡང་ངས་གོ་བ་དང་དེ་མཐོང་མ་མྱོང་ར། ད་དེ་ག་འདྲ་ཡིན་པ་དེ་ཡང་གསུང་རོགས་བྱེད། ད་དེ་གསུམ་དེ། དེ་ནས་མཐའ་མ་དེ་ད་དུས་ཀྱི་འཁོར་ལོའི་ལུགས་སོགས་རྣམ་གཞག་ཕྲན་ཚེགས་མི་འདྲ་བ་མང་པོ་ཞིག་ཡོད་པར་གྲགས་ཀྱང་། ད་དུས་ཀྱི་འཁོར་ལོའི་ལུགས་ཟེར་དེ་དུས་འཁོར་གྱི་ལུགས་དེ་ད་ཚང་མ་གིས་མཁྱེན་ངེས་ར། འོ་དེ་ཞིག་ཡིན། དེ་ནས་ད་ཡང་བསྐྱར་ཞུས་པ་ཡིན་ན། འཇིག་རྟེན་གདགས་པའི་ལུགས་གཅིག་སངས་རྒྱས་སྨྲ་བྱེད་ཀྱི་ལུགས་གཉིས། མཁའ་འགྲོ་རྒྱ་མཚོའི་ལུགས་ཟེར་ད་འདི་ལུགས་གསུམ་ཅིག་འདུག་འདི་ག་འདྲ་ཡིན་ན་ད་རྣམ་པ་ཚོ་མཁྱེན་གྱི་ཡོད་ན་དེ་ནས་མཆན་ནང་ལ་བྲིས་བཞག་རོགས་གནང་ཟེར་ཞུ་ཡས་ཡིན། དེ་ནས་འདི་ད་ལོག་རྟོག་གི་སྙིང་སྟོབས་འདི་ད་སྔོན་མ་2020་21་དེ་བ་ང་རང་གིས་ད་ཐེངས་མ་གཅིག་ཀློག་མྱོང་ཡོད་ར། ཕོན་ནང་ནས་ཀློག་མྱོང་ཡོད། དེ་ནས་ད་ལྟ་ཡང་བསྐྱར་འདི་ལོ་ལ་ང་ཐེངས་མ་གཉིས་ཙམ་ཀློག་པ་ཡིན། ད་དུང་ཡང་བསྐྱར་ཀློག་བཞིན་པ་ཡིན། ཐེངས་མ་གསུམ་པ་དེ་ཀློག་རྒྱུ་ཡིན། དེ་ནས་དེ་ཡིན་དུས་ད་འདི་ནང་ལ་ད་ག་རེ་ག་རེ་དོགས་སློང་བྱས་ཡོད་རེད་ཟེར་ན། ད་དོགས་སློང་སྡེ་ཚན་མི་འདྲ་བ་ལྔ་འདྲ་པོ་ཅིག་འདུག་ར། ད་དང་པོ་དེ་ག་རེ་རེད་ཟེར་ན་ཆོས་མངོན་པའི་ལུགས་ཀྱི་སྣོད་བཅུད་གཉིས་ཀྱི་རྣམ་གཞག་ལ་དཔྱད་པ་ཟེར་དེ་རེད་དོ། ཨ་ནི་མངོན་པའི་ལུགས་ནང་ལ་ད་ཕྱི་སྣོད་དང་ནང་བཅུད་ཀྱི་སེམས་ཅན་ཟེར་དེའི་རྣམ་གཞག་དེ་རེད་ཡོད་ར། ད་འདི་ལ་ཁོང་གིས་དཔྱད་པ་དང་དོགས་སློང་འདྲ་བོ་གནང་འདུག་ར། འོ་དེ་འདྲ་ཅིག་རེད་ཤག་དེ་ནས་གཉིས་པ་དེ་དབུ་མའི་ལུགས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་ལ་དཔྱད་པ་ཟེར་དེ། ད་ང་ཚོ་དབུ་མའི་ནང་ལ་དེ་ནས་བདེན་པ་གཉིས་ཀྱི་རྣམ་གཞག་བྱོས་ར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར། འོ་དེ་འདྲའི་གི་རྣམ་གཞག་དེ་ལ་ཁོང་ད་དོགས་སློང་དང་དེ་འདྲ་ཡར་མར་གནང་འདུག་ར། དེ་ཡང་དེ་རེད་ཤག་དེ་ནས་གསུམ་པ་དེ་ག་རེ་འདུག་ཟེར་ན། ཚད་མའི་ལུགས་ཀྱི་མཐོ་རིས་དང་ཐར་པའི་རྣམ་གཞག་ལ་དཔྱད་པ། ད་འདི་ག་རེ་ཞུ་དགོས་རེད། ཚད་མ་རྣམ་འགྲེལ་དང་དེ་འདྲའི་ཚད་མ་ཀུན་བཏུས་ལ་སོགས་པ་ནང་ད་འདི་ད་གཙོ་བོ་ཚད་མ་རྣམ་འགྲེལ་ནང་ར། རྣམ་འགྲེལ་ནང་ལ་ད་འདི་མཐོ་རིས་དང་ཐར་པ་དེ་ནས་དེ་འདྲའི་གི་རྣམ་གཞག་བརྗོད་ར། སྐྱེ་བ་སྔ་ཕྱི་ལ་སོགས་པ། འོ་དེ་ནས་ཁོང་ལ་ཁོང་གིས་ད་དཔྱད་པ་འདྲ་བ་དང་དོགས་སློང་གནང་འདུག་ར། ཨ་ནི་བཞི་པ་འདི་འདུལ་སྔགས་ལུགས་ཀྱི་སྡོམ་དམ་ཚིག་གི་རྣམ་གཞག་ལ་དཔྱད་པ་ཟེར་དེ་རེད། ད་བཞི་པ་འདི་ག་རེ་ཟེར་ན་འདུལ་བ་དང་ད་སྔགས་ཀྱི་ནང་ལ་ཡང་ང་ཚོ་སྡོམ་པ་སྲུང་ཡས་དང་དམ་ཚིག་སྲུང་ཡས་དེ་ཚོ་སྐོར་ལ་ཡོད་ར། འོ་དེ་འདྲའི་སྐོར་ལ་དེ་འདྲའི་ཁོང་གིས་དོགས་སློང་གནང་འདུག་དེ་ནས་ལྔ་པ་འདི་ག་རེ་ཟེར་ན། ཕར་ཕྱིན་ལུགས་ཀྱི་སྐུ་དང་ཞིང་ཁམས་ཀྱི་རྣམ་གཞག་ལ་དཔྱད་པ་ཟེར་ཏེ། ཐ་མ་དེ་རེད། དེ་ནས་ད་ང་ཚོ་ཕར་ཕྱིན་ཟེར་དུས་ཤེར་ཕྱིན་དང་ཕར་ཕྱིན་དོན་དག་གཅིག་པ་ར། ཕར་ཕྱིན་ནང་ལ་ནི་སངས་རྒྱས་ཀྱི་སྐུ་གསུམ་དང་སྐུ་བཞི་ལ་ཡ་འདྲ་བ་དང་དེ་ས་ལམ་གྱི་རྣམ་གཞག་དེ་གསུངས་ཡོད་རེད་པ། དེ་ག་ནང་བཞིན་གྱི་དེ་ནས་ཞིང་ཁམས་དེ་ཚོ་སྐོར་ལ་ཡང་གསུང་གི་ཡོད་པ་རེད། འོ་དེ་ཚོ་སྐོར་ལ་ཡང་ཁོང་གིས་དཔྱད་པ་ཞིག་གནང་བཞག་འདུག་ཞུ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། དེ་ནས་དེ།